བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་5་པའི་ཚེས་པ་21་དང་། ཕྱི་ལོ་2016་ལོའི་ཟླ་བ་7་པའི་ཚེས་པ་25་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། རྒྱ་གར་ལྷོ་ཕྱོགས་ཧུབ་ལི་གྲོང་ཁྱེར་དུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ཚོགས་འདུ་དེའི་ཐོག་ལ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་བོད་དོན་པར་རིས་འགྲེམས་སྟོན་ཡང་གནང་བའི་སྐོར། གཞི་རིམ་བར་མའི་ཨང་རྩིས་ཀློག་དེབ་ལ་བསྐྱར་ཞིབ་དང་གཏན་འབེབས་ཀྱི་ཚོགས་འདུ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལ་ནས་ཇམ་མུ་གྲོང་ཁྱེར་བརྒྱུད། རྒྱ་གར་བྱང་ཕྱོགས་ལ་དྭགས་གླེ་རུ་ཆིབས་བསྒྱུར་བསྐྱངས་པ་དང་། ཉིན་གུང་ས་གནས་སུ་སེར་སྐྱ་མང་ཚོགས་ཕོན་ཆེ་བཅར་བའི་ཐོག་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པ་དང་བཅས་ཞབས་སོར་བདེ་བར་འཁོད་འདུག། ཐེངས་འདིའི་མཛད་འཆར་གཙོ་བོ་ཁྲིག་རྩེ་དགོན་པ་དང་ཞི་བའི་ཚལ་གཉིས་སུ་དབྱར་ཆོས་ཆེན་མོ་དབུ་འབྱེད་ཐོག་དབུ་བཞུགས་དང་། ཆོས་འབྲེལ་ཁག་ཅིག་སྩལ་རྒྱུ། ཁྲིག་རྩེ་དགོན་པའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། དེ་མིན་ལ་དྭགས་ན་གཞོན་ཁག་ཅིག་དང་བགྲོ་གླེང་མཛད་རྒྱུ་སོགས་རེད་འདུག། ས་གནས་སུ་མཛད་འཕྲིན་སྐོར་ལ་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་འདི་གར་ངོ་སྤྲོད་གནང་དོན། དེ་རིང་སྐྱབས་མགོན་རིན་པོ་ཆེ་མཆོག་དེ་རིང་ལ་དྭགས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་རེད། ལ་དྭགས་གླེ་གནམ་གྲུ་ཐང་བ་ཀུ་ལ་རིན་པོ་ཆེ་གི་གནམ་གྲུ་ཐང་ནས་བྱས་ཀྱི་ད་ལྟ་གླེ་ལྕོག་ལམ་གསར་བར་དུ་ཡར་དུ་ཨ་ནི་མི་མང་སྟོང་ཚོ་མང་པོ་འཛོམས་ཏེ་ཕེབས་བསུ་ཚོ་རྒྱས་པ་ཞུས་གནང་བ་རེད། ཨ་ནི་ལ་དྭགས་གནམ་གྲུ་ཐང་ལ་ཕེབས་བསུའི་བཅར་མཁན་ལ་དྭགས་ཀྱི་གནད་ཡོད་ཆེ་གྲས་མི་མང་པོ་ཞིག་ཏུ་བསྡད་གནང་ཤག། དེ་ནང་གཙོ་བོ་ལ་དྭགས་ཀྱི་ད་ལྟ་Minister of Ladakh Affairs ཅེས་ཀྱི་ཨ་ནི་སྐུ་ཞབས་ལ་རོ་ཚེ་དབང་རྡོ་རྗེ་ལགས་ཏུ་བསྡད་གནང་ཤག། དེ་ནས་དགའ་ལྡན་ཁྲི་རིན་པོ་ཆེ་ཕེབས་གནང་ཤག། དེ་ནས་འབྲི་གུང་ཆེ་ཚང་རིན་པོ་ཆེ་ཕེབས་གནང་ཤག། དེ་ནས་ཁྲིག་རྩེ་མཁན་རིན་པོ་ཆེ་ཕེབས་གནང་ཤག། དེ་ནས་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་ཕེབས་གནང་ཤག། དེ་ནས་རྒྱ་གར་གྲོས་ཚོགས་འོག་མའི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་ཚེ་དབང་མཆོག་ཏུ་ཕེབས་གནང་ཤག། ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པའི་སྡེ་དཔོན་བསོད་ནམས་ཟླ་བ་བློན་པོ་ཕེབས་གནང་ཤག། ལ་དྭགས་ཀྱི་རྫོང་དཔོན་ཨ་ནི་པྲ་ས་ན་ར་མ་སྭ་མི་ཁོ་རང་ཚོ་ཕེབས་གནང་ཤག། དེ་ནས་ལ་དྭགས་གཞོན་ཚོགས་པའི་ཚོགས་གཙོ་གཙོས་པའི་གི་གང་ལྟར་གནད་ཡོད་མི་སྣ་མང་དག་ཞིག་ཚོ་ཨ་ནི་སྐུ་མདུན་ཕེབས་བསུ་ལ་བཅར་གནང་ཤག་ཞུ་ཡ་ཡིན། ཨ་ནི་དེ་རིང་གི་ཨ་ནི་སྐུ་མདུན་དེ་ལ་དྭགས་ལ་ཡ་བཅར་ཡ་དེ་ཨ་ནི་མགྲོན་འབོད་གཙོ་བོ་གནང་མཁན་དེ་ཨ་ནི་ལ་དྭགས་ལ་ཡོད་པའི་གི་ཁྲིག་རྩེ་དགོན་པའི་དུ་ཨ་ནི་འགན་བཞེས་གནང་འདུག། འདི་ནང་ནས་ཨ་ནི་ཐུགས་འགན་གཙོ་བོ་བཞེས་མཁན་གཅིག་ལ་དྭགས་ནང་པའི་ཆོས་ཚོགས་ཡང་དུ་ཆགས་འདུག་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་དེ་རིང་ཆིབས་བསྒྱུར་དུ་གྲུབ་པ་དང་སང་ཉིན་ནས་བྱས་རྗེས་ཨ་ནི་ཕྱི་ཟླ་8་པའི་ཚེས་10་བར་དུ་སྐུ་མདུན་སྐུ་མཚམས་ཞུ་ཡ་དང་སྐུ་ངལ་རང་གསོ་ཡ་གི་ཨ་ནི་དུ་གཏན་འཁེལ་ཤག་ཞུ་ཡ་ཡིན། ད་ལྟ་བར་དུ། དེ་ནས་ཚེས་11་ནས་བྱས་རྗེས་ཚེས་14་བར་དུ་ལ་དྭགས་ཁྲིག་རྩེ་དགོན་པའི་ནང་ལ་ཡ་དབྱར་ཆོས་ཆེན་མོ་དུ་ཕེབས་གནང་ཡ་རེད་ཤག། དེ་ཚེས་11་ལ་སྐྱབས་མགོན་རིན་པོ་ཆེ་མཆོག་ཁྲིག་རྩེ་དགོན་ལ་ཡ་ཞབས་སོར་འཁོད་ཡ་རེད་ཤག་ཞེས་ཞུ་ཡ་དེ་ཡིན། དེ་ནས་ཕྱི་ཟླ་8་པའི་ཚེས་15། ཚེས་16། ཚེས་17། ཚེས་18་བར་དུ་ཨ་ནི་ཕོ་བྲང་ལ་ཡ་སྐུ་ངལ་གསོ་གནང་ཡ་རེད་ཤག། སྐབས་དེ་དུས་ཨ་ནི་ཉེ་འཁོར་ལ་ཨ་ནི་ཅིག་གི་ཚོགས་པ་སྐྱིད་སྡུག་ཁག་གི་ཡ་གདན་འདྲེན་ཨ་ནི་ཞུ་བ་ཁག་ལ་ཡ་དུ་ཡང་ཕེབས་གནང་ཡ་རེད་ཅེས་ཞུ་ཡ་ཡིན། དེ་ནས་ཚེས་19། 20། 21་ཉི་མ་གསུམ་རིང་དུ་ཡ་ཞི་བའི་ཚལ་དུ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་ཡ་རེད་ཤག། དེ་ནང་ལྷག་པར་དུ་ཚེས་19་དང་ཚེས་20་གཉིས་ལ་སྤྱོད་འཇུག་ལྗགས་ཁྲིད་གནང་ཡ་རེད། ཚེས་21་ལ་ཡ་འཕགས་པ་སྤྱན་རས་གཟིགས་དབང་ཅེས་དུ་སྤེལ་ཤག། ཨ་ནི་བོད་ཟླ་8་པའི་ཚེས་20་ལ་ཨ་ནི་ཆིབས་རབས་གནང་ཡ་རེད་ཤག་ཞུ་ཡ་ཡིན། དེ་དང་སྦྲགས་ཨ་ནི་དེ་རིང་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བ་ལ་ཨ་ནི་སྔར་དང་མ་འདྲ་བའི་ཞེ་དྲག་གི་ཨ་ནི་ཕེབས་བསུ་གྲ་རྒྱས་པོ་དང་ཨ་ནི་ལ་དྭགས་ཡུལ་མི་རེད། བོད་པ་རེད། ཧང་སང་ཡ་གི་མང་པོ་དུ་ཕེབས་གནང་ཤག། ཨ་ནི་ཕྱག་ལ་རྒྱལ་དར་བསྣམས་ཀྱི། མེ་ཏོག་བསྣམས་ཀྱི། སྤོས་བསྣམས་ཀྱི། དུ་བྱས་ཀྱི་གང་ལྟར་དེ་རིང་ཨ་ནི་ཞེ་དྲག་གི་ཨ་ནི་བསོད་ནམས་བསགས་སོང་བསམ་པའི་བྱུང་སོང་ཟེར་ཞུ་ཡ་དེ་རང་ཡིན་ལགས། མཛད་འཕྲིན་དེ་དག་མ་བསྐྱངས་པའི་གོང་ལ་བདུན་ཕྲག་གཉིས་ལྷག་གི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མཚམས་སུ་བཞུགས་རྒྱུའི་ཐུགས་གཏན་ཡང་འཁེལ་འདུག། ཐེངས་འདིར་ཟླ་བ་གཅིག་ཙམ་གྱི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་སྤྱི་ཟླ་8་པའི་ཚེས་པ་22་ཉིན་བཞུགས་སྒར་དུ་ཕྱིར་ཞབས་སོར་འཁོད་རྒྱུ་ཡིན་པ་རེད། རེས་གཟའ་སྤེན་པ་དང་ཉི་མ་གཉིས་ལ་རྒྱ་གར་ལྷོ་ཕྱོགས་ཧུབ་ལི་གྲོང་ཁྱེར་དུ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་འདུ་སྐོང་ཚོགས་གནང་འདུག། ཉིན་གྲངས་གཉིས་རིང་གི་ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་ལྷོ་ཕྱོགས་ས་ཁུལ་དུ་བོད་དོན་གོ་རྟོགས་དང་ལས་འགུལ་ནུས་ཤུགས་ཆེ་རུ་གཏོང་ཐབས་དང་། དེ་བཞིན་བོད་མི་དང་རྒྱ་གར་ཡུལ་མི་བར་འབྲེལ་བ་ཟབ་རུ་གཏོང་རྒྱུ་སོགས་ཀྱི་ཆེད་དུ་ཡིན་ཅེས་ ཚོགས་འདུ་མ་ཚོགས་ཀྱི་ཉིན་གཅིག་གོང་ས་གནས་སུ་གསར་འགོད་ལྷན་ཚོགས་སྐོང་ཚོགས་སྐབས་གོ་སྒྲིག་ཚོགས་པས་འགྲེལ་བརྗོད་གནང་འདུག། ཚོགས་འདུ་འདི་ནི་ཀར་ན་ཊ་ཀ་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མ་གཉིས་ནས། ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་དང་མོན་གྷོ་ས་གནས་འགོ་འཛིན་ལས་ཁུངས་གཉིས་དང་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག། ཚོགས་འདུའི་ཐོག་སྐུ་མགྲོན་གཙོ་བོ་ས་གནས་གྲོས་ཚོགས་ཚོགས་མི་སྐུ་ཞབས་པྲ་ལཱད་ཇོ་ཤི་མཆོག་དང་སྦེང་ལོར་གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་དང་བོད་མི་མང་སྤྱི་འཐུས་ཟུར་པ་བུ་མོ་ཚེ་རིང་ལགས་གདན་ཞུ་གནང་འདུག། འདི་ནས་ཐེངས་འདིའི་ཚོགས་འདུའི་གྲོས་གཞི་དང་དམིགས་ཡུལ་སོགས་ཀྱི་སྐོར་ལ་ཚོགས་འདུ་གོ་སྒྲིག་ཚོགས་ཆུང་ནང་ཡོད་པའི་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་སུ་བཅར་འདྲི་ཞུས་པ་ཡིན། ད་ལྟའི་བོད་ནང་གི་ཨ་ནི་ཆབ་སྲིད་ཀྱི་གནས་བབ་འདི་ཨ་ནི་ང་རང་ཚོ་རྒྱ་གར་སྤྱི་ཚོགས་ཁུལ་ལ་ཡ་ཨ་ནི་དེ་ཡང་ཁྱབ་བསྒྲགས་དང་དེ་ཨ་ནི་གནད་དོན་དངོས་ཡོད་འདི་གསལ་སྟོན་ཞུ་དགོས་ཡོད་དུས་ག་ལ། འདི་ཨ་ནི་ནུས་པ་ཆེ་རུ་ཐོན་ཡ་གི་ང་ཚོ་ལས་འགུལ་ཨ་ནི་ག་འདྲས་ཅིག་བརྩམས་བསྡད་ཡ་འདུག། ག་འདྲས་ཅིག་བརྩམས་པ་ཡིན་ན་འདི་ནུས་པ་ཆེ་ཡ་སྤེལ་ཐུབ་ཀྱི་འདུག་མེད་ལབ་ནས་འདིའི་སྒང་ལ་ཡ་ཨ་ནི་ཚང་མ་ལོག་གི་དགོངས་འཆར་སྤུངས་ཐུབ་ཡ་གི་དམིགས་ཡུལ་གཅིག་འདི་རེད་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ད་ལྟ་ཞུས་པ་ནང་བཞིན་རེད། ད་ང་ཚོ་ད་ལྟ་སྡེ་ཚན་ནང་མ་འདི་2002ནས་བྱས་ནས་འགོ་བཙུགས་པ་ཡིན་འདུག་ག་ལ། 2015འི་བར་ལ་ཡ་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ད་ལྟ་ང་ཚོ་འབྲེལ་མཐུད་པ་དང་ཨ་ནི་འབྲེལ་མཐུད་པ་གཞོན་པ་དང་། དེ་ནས་ཨ་ནི་འདི་ས་གནས་ཀྱི་འབྲེལ་མཐུད་པ་བྱས་ནས་ཁྱོན་བསྡོམས་ང་ཚོ་དེ་ཚོགས་མི་མི་15-16ཞིག་འདུག་ག་ལ། དེ་ཨ་ནི་ཁ་སང་2015འི་ལོ་མཇུག་ལ་ཡ་འགྱུར་བ་ཕྱིན་པས་ད་ལྟ་ས་གནས་ལ་ཡ་ཨ་ནི་ད་ལྟ་ང་ཚོ་སྡེ་ཚན་ནང་པ་ཀོར་གུ་རུབ་ཀྱི་རི་ཇི་ནལ་ཀོ་ཀོན་ཝི་ནར་དང་ནེ་ཤ་ནལ་ཀོ་ཀོན་ཝི་ནར་དང་ནེ་ཤ་ནལ་ཀོན་ཝི་ནར་གསར་པ་བསྐོ་བཞག་བྱུང་བ་ཡིན་ཙང་། ཨ་ནི་གསར་པ་བསྐོ་བཞག་བྱུང་བ་འདི་གའི་དེ་ས་གནས་ས་ཐོག་ལ་ཡ་ཨ་ནི་ཅིག་གནས་ཚུལ་འདི་གའི་དེ་སླེབས་དགོས་ཡོད་འདུག་ག་ལ། གཅིག་གིས་གཅིག་ལ་ངོ་ཤེས་དགོས་ཡོད་འདུག་ག་ལ། དེ་གི་དེ་འདྲའི་ཅིག་ལ་ཡ་ང་ཚོ་གལ་ཆེན་པོ་བརྩིས་ནས་ང་ཚོ་ཚོགས་འདུ་ཚོགས་གནང་བ་དང་། ལྷག་པར་དུ་ད་ལྟ་དེ་ལྷོ་ཕྱོགས་བཙུགས་གནང་བ་འདི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་བཅས་ལྷོ་སྤྱི་གཙོས་པའི་གི་ཨ་ནི་གནད་ཡོད་ང་རང་ཚོ་དེ་འཛིན་སྐྱོང་གི་སྐུ་ཚབ་ལས་ཀྱི་སྣེ་ལ་བཞུགས་མཁན་ཁོ་རང་ཚོ་ནང་ཁུལ་ལ་ཡང་ང་ཚོ་འབྲེལ་བ་ཡོང་དགོས་ཡ་དང་། ཨ་ནི་གཞིས་ཆགས་ཁག་དང་རྒྱ་གར་གྱི་བར་ལ་ཡ་ཅིག་མཚམས་རེ་ཡང་གནས་ཚུལ་ཅིག་གོ་མ་ཆོད་ཡ་བཟོ་འདྲ་དང་། མཚམས་རེ་གཅིག་གིས་གཅིག་ལ་ངོ་སྤྲོད་མ་ཡོང་ཡ་བཟོ་འདྲ། དེ་འདྲའི་གི་གནས་ཚུལ་མི་ཡོང་ཡ་གི་ཆེད་དུ་ཨ་ནི་ང་ཚོ་དེ་ང་རང་ཚོའི་དམིགས་ཡུལ་ག་རེ་ཡིན་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་ཡང་ང་ཚོ་གནད་དོན་ཨ་ནི་གསལ་སྟོན་ཞུ་དགོས་ཡ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གིས་ཁོང་ཚོས་ཀྱི་ག་རེ་ཅིག་ང་ཚོའི་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་ཀྱི་ཡོད་པ་འདི་ང་ཚོ་ལ་ཡ་ཚུར་གསལ་སྟོན་གནང་ཡ་དང་། དེ་ང་ཚོའི་སྐུ་མགྲོན་གཙོ་བོ་འདི་ཨ་ནི་དབུ་འབྱེད་སྐབས་ལ་ཡ་ད་ལྟ་ང་ཚོ་ས་གནས་ཀྱི་རྒྱ་གར་གྲོས་ཚོགས་ཚོགས་མི་ཁོ་རང་ད་ལྟ་པྲ་ལཱད་ཇོ་ཤི་ཁོ་རང་གདན་འདྲེན་ཞུ་ཐུབ་པ་བྱུང་ཤག་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོའི་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཊི་ལ་བྱས་ནས་ཏཱ་ལའི་བླ་མའི་ཆེས་མཐོའི་གཙུག་ལག་སློབ་ཁང་གི་ཨ་ནི་ད་ལྟའི་སློབ་སྤྱི་ཨ་ནི་སྤྱི་འཐུས་ཟུར་པ་ཨ་ནི་མེ་ཌམ་བི་ཚེ་རིང་ལགས་ཕ་གིར་དུ་ཆིབས་བསྒྱུར་གནང་ཐུབ་པ་དང་། ཨ་ནི་ད་དེ་མ་ཡིན་པའི་གི་ས་གནས་ཀྱི་མི་མང་དང་མངའ་སྡེ་གཞན་པ་ད་ལྟ་ཅེན་ནའི་བྱས། ཨ་ནི་ཀེ་ར་ལ་བྱས། དེ་ནས་ཀར་ནཱ་ཊ་ཀ་བྱས། དེ་ནས་ང་ཚོ་ད་ལྟ་དེ་མ་ཧཱ་རཱ་ཤི་ཏྲ་དང་དེ་བ་དེ་བྱས་ནས་གང་ལྟར་ཚོགས་མི་40-50ཅིག་ཕྱིན་ནས་ཡང་གདན་འདྲེན་ཞུ་ཐུབ་ཡོད་པ་གཅིག་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་གཅིག་གིས་ང་ཚོ་གཞིས་ཆགས་ཁག་གི་གནས་བབ་འདི་མཁྱེན་གྱི་མེད་པའི་བཟོ་འདྲ་གཅིག་མཚམས་རེ་འདི་འདྲ་ཡོང་གི་འདུག། དེ་ཡིན་དུས་ག་ལ་འདི་གའི་རིགས་འདི་གནས་ཚུལ་མི་ཡོང་ཡ་ཆེད་དུ་བཙན་བྱོལ་ནང་ལ་ང་ཚོ་ག་རེ་བྱས་ནས་གནས་ཡོད་པ་དང་། ག་འདྲས་ཞིག་གནས་ཡོད་པ་དང་། ལྷག་པར་དུ་ལོ་50རིང་ལ་ཡང་ང་ཚོའི་དམིགས་ཡུལ་ག་འདྲས་ཞིག་ཟིན་ཡོད་པ། དེ་གས་དེ་ཨ་ནི་གཞིས་ཆགས་ལ་ཡང་ཅིག་ཨ་ནི་འཚམས་གཟིགས་ཤིག་གནང་ཐུབ་པ་ཡིན་ན། དེའི་གནད་འགག་ཅིག་རྩིས་བྱས་ནས། དཔེར་ན་ཁ་སང་ཉི་མ་དང་པོ་20རྩ་བའི་དེ་23དང་4དེ་གས་སྐོང་ཚོགས་གནང་བ་རེད། དེ་23གི་ཨ་ནི་ཉིན་རྒྱབ་ཀྱི་ང་ཚོ་ལས་འཆར་གཅིག་ལ་ཡ་ཨ་ནི་ཧུབ་ལི་ནས་མར་ཆེད་མངགས་ད་ལྟ་མོན་གྷོ་འདོད་རྒུ་གླིང་ལ་ཡ་ཕར་བཅར་བྱས་ནས་གཞིས་ཆགས་ཁག་གི་གནས་སྟངས་གཟིགས་ཡ་དང་། ཨ་ནི་གཞིས་ཆགས་ཀྱི་ད་གནས་བབ་འདིའི་ཐོག་ནས་རྗེས་མ་ང་ཚོ་དམིགས་ཡུལ་ག་འདྲས་ཅིག་ཟིན་གྱི་ཡོད་པའི་གི་ཁོར་ཡུག་ཐོག་ནས་རེད། ད་ནང་བཞིན་ཆབ་སྲིད་ཐོག་ནས་རེད། ད་ནང་བཞིན་གྱི་ཅིག་འཛིན་སྐྱོང་ཐོག་ནས་རེད། ཤེས་ཡོན་ཐོག་ནས་རེད། འདི་གའི་དེ་ཆ་ཚང་ཅིག་མཁྱེན་ཡ་གི་ཆེད་དུ་དེ་རིང་ང་ཚོ་འདུག་སེ་ཚོགས་འདུ་འདི་ཨ་ནི་ཉི་མ་གཉིས་འདི་ཆེད་མངགས་གཟའ་སྤེན་པ་ཉི་མ་གཅིག་ལ་ཡ་ལས་གསེང་སྐབས་ལ་ཡ་བཟོས་བཞག་པ་ཅིག་ཡིན་ཅེས་ཞུ་ཡིན། འཕགས་བོད་འབྲེལ་མཐུད་ལས་ཁུངས་ལ་ཡོད་པའི་གི་ང་ཚོ་ཐོ་གཞུང་གཞིར་བཟུང་བྱས་པ་ཡིན་ན། ད་ཐོ་གཞུང་འདི་ནང་ལ་ཡ་གཙོ་བོ་ད་ལྟ་ང་ཚོ་ངོས་ནས་ཡོད་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་14ཡོད་རེད། 14ཡོད་པ་ནང་ནས་ད་ལྟ་མི་སྒེར་ས་གནས་ལ་ཡ་ཨ་ནི་ཅིག་གི་ས་གནས་ཀྱི་ཅིག་གི་ཚོགས་པའི་སྐུ་ཚབ་མཚོན་དེ་གས་འདི་ITFS ལབ་བྱས་ནས་ང་ཚོ་Bharat Tibet Maitri Sangh བྱས་ནས་ཨ་ནི་དབྱིན་ཇི་ནང་ལ་Indo-Tibet Friendship Society ལབ་ནས་ཚོགས་པ་འདི་ཅིག་རེད། གཉིས་པ་དེ་ད་ལྟ་ཨ་ནི་Bharat Tibet Sahyog Manch ལབ་བྱས་ནས་ཨ་ནི་དེའི་ཚོགས་པ་འདི་མི་སྒེར་ལ་ཡ་ཅིག་ཆགས་བསྡད་ཡོད་རེད། ད་འདི་མ་ཡིན་པའི་ཚོགས་པ་གཅིག་གཉིས་ཡོད་རེད། དེ་དག་གང་ལྟར་ཚོགས་པ་རྒྱ་ཆེ་ཡ་དེ་འདི་རེད། ལྷོ་ཕྱོགས་ཀྱི་ཚོགས་མི་ང་ཚོ་དེ་ཚད་གཞུང་འདིའི་ནང་ལ་ཡ་ཨ་ནི་ཅིག་རྫོང་དང་ད་ནང་བཞིན་གྱི་རྫོང་གི་ཁྱབ་ཁོངས་ལ་ཡོད་པའི་ཏེ་སིལ་དང་ད་ནང་བཞིན་གྱི་ཨ་ནི་ཡན་ལག་ལས་ཁུངས་འདི་བསྡོམས་པ་ཡིན་ན། ང་ཚོའི་ཚོགས་པ་འདི་ནང་ལ་ཡ་ཕལ་ཆེར་མི་500་ནས་ཕལ་ཆེར་550་ཅིག་ཡོད་པའི་གི་མཚན་གཞུང་ཅིག་ང་ཚོ་འདིར་མཇལ་ཡ་འདུག་ཅེས་ཞུ་ཡ་ཡིན། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་སྡེ་ཚན་ནང་མ་ཞུ་ཡ་འདི་བོད་དོན་རྒྱབ་སྐྱོར་ཚོགས་ལ་ཡ་འབྲེལ་མཐུད་ཨ་ནི་དམ་ཟབ་ཡོང་ཡ་དེ་གཅིག་བྱས། ནུས་པ་གཅིག་ལ་ཡ་སྤུངས་ཐུབ་ཡ་དེ་གཉིས་བྱས། དེ་ནས་ལྷག་པར་དུ་ང་ཚོའི་ལངས་ཕྱོགས་དེ་གསལ་བོ་བཟོས་པའི་ཐོག་ནས་ང་ཚོའི་ཕ་གིར་ཨ་ནི་ཕ་གིར་ད་ང་ཚོ་གསལ་བཤད་ཞུ་ས་ལབ་ན་རེད། ང་ཚོ་དེ་ནས་ཅིག་ང་ཚོའི་འཐབ་རྩོད་ཀྱི་ཨ་ནི་འཐབ་རྩོད་དེ་སུའི་འགྲམ་ནས་ང་ཚོ་འཐབ་རྩོད་སུའི་འགྲམ་ནས་ང་ཚོ་འཐབ་རྩོད་ཞུ་གི་ཡོད་མེད་ཀྱི་དམིགས་ཡུལ་དེ་མ་སོང་ན་འདི་གསལ་བོ་བཟོ་ཡ་དང་། ཨ་ནི་དེ་ནས་ལྷག་པར་དུ་ད་ལས་འཆར་སྤེལ་བའི་སྐབས་ལ་ཡང་ལས་འཆར་གྱི་ངོ་བོ་དང་ལས་འཆར་འདི་སྤེལ་དགོས་པའི་གི་ཨ་ནི་ཅིག་དགེ་དང་སྐྱོན་ག་རེ་ཡོད་མེད། འདི་ལས་འཆར་སྤེལ་བ་ལ་ཡང་ཨ་ནི་ལས་འཆར་གྱི་གནས་བབ་འདི་ག་འདྲ་རེད་ཅིག་ཆགས་ཀྱི་ཡོད་མེད། ཕུགས་རྒྱང་རིང་པོ་ཐོག་ལ་ཡང་འདི་གི་ཨ་ནི་ཅིག་ག་ག་ཅིག་གི་ཨ་ནི་ཅིག་འཕྲལ་ཕུགས་རྒྱང་གསུམ་གྱི་གནས་བབ་འདི་ཆགས་ཀྱི་ཡོད་མེད། དེ་འདྲའི་གི་ཨ་ནི་གནད་འགག་མང་པོ་ཅིག་ཨ་ནི་ས་གནས་ཀྱི་ཚོགས་པ་སོ་སོས་ཀྱི་ཡང་དམིགས་ཡུལ་འདི་གཅིག་རེད་དེ། ཡིན་ནའི་ད་ང་ཚོ་སྡོམ་བརྒྱབ་པའི་གི་ང་ཚོ་ཨ་ནི་གཅིག་སྒྲིལ་གྱི་ནུས་པ་དེ་ཡང་ཐུབ་སྟོན་དགོས་ཡོད་དུས་ག་ལ། ད་བསམ་ཚུལ་འདྲ་མིན་མང་པོ་ཅིག་ཡོད་པ་ཡིན་ནའི་ང་ཚོའི་ད་ལྟའི་དམིགས་ཡུལ་འདི་ཨ་ནི་བོད་དོན་བདེན་མཐའ་གསལ་ཡ་གཅིག་དང་། ཨ་ནི་འཕགས་བོད་གཉིས་ཀྱི་འབྲེལ་བ་དམ་ཟབ་གཏོང་ཡ་གི་དམིགས་ཡུལ་ཅིག་ཡིན་དུས་ག་ལ། ཐུག་ས་དེ་ཕ་གིར་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་ལྟ་གྲུབ། ཨ་ནི་མཁྲེགས་བཟུང་གི་ལྟ་གྲུབ། དེ་འདྲའི་ཅིག་གི་ལྟ་གྲུབ་ཡོད་པ་ཡིན་དུས་ག་ལ། འདིའི་ལྟ་གྲུབ་འདི་གི་ཐོག་ལ་ཡང་ངོ་རྒོལ་དང་ལས་འགུལ་སྤེལ་དགོས་ཀྱི་ཡོད་དུས་ག་ལ། དེ་ལ་ང་ཚོ་དམིགས་ཡུལ་གཞི་བཞག་པའི་ཐོག་ནས་ད་ལྟའི་ཨ་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་སྡེ་ཚན་ནང་མ་ཞུ་ཡ་འདི་གི་ལས་འགན་འདི་རེད་ཞུ་ཡ་ཡིན། སྤྱིར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་ནི་བཙན་བྱོལ་བོད་མིའི་གནས་ཡུལ་གཞིས་ཆགས་རྒྱ་ཆེ་ཤོས་དབང་གིས་བཙན་བྱོལ་བོད་མི་མང་ཤོས་གནས་སྡོད་བྱེད་ས་ཞིག་དང་། གདན་ས་དང་དགོན་སྡེ་གྲྭ་ཚང་རྒྱ་ཆེ་ཤོས་ཆགས་ཡུལ་ཞིག་ཀྱང་ཡིན་པ་རེད། ཐེངས་འདིའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་འདིའི་ནང་ལྷོ་ཕྱོགས་ཁུལ་ཀར་ནཱ་ཊ་ཀ་དང་ཀེ་ར་ལ། ཨན་དྷྲ་པར་དེཤ། གོ་ཝ། ཏ་མིལ་ནཱ་ཌུ་བཅས་མངའ་སྡེ་ཁག་ལྔ་ནས་ཚོགས་མི་60་ཙམ་མཉམ་ཞུགས་གནང་འདུག་ལ། ཚོགས་འདུའི་ཐོག་བོད་དོན་ལས་འགུལ་ཁྱབ་ཆེ་རུ་གཏོང་ཐབས་སུ་དགོངས་འཆར་སྤུངས་པ་སོགས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ས་ཁུལ་ཁག་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་ཉིན་གྲངས་གཉིས་ཀྱི་རིང་ལ་བོད་དོན་པར་རིས་འགྲེམས་སྟོན་ཡང་གནང་ཡོད་པ་རེད། ཚོགས་འདུའི་སྐུ་མགྲོན་གཙོ་བོ་རྒྱ་གར་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་པྲ་ལཱད་ཇོ་ཤི་ཡང་འགྲེམས་སྟོན་གཟིགས་པར་ཕེབས་གནང་འདུག་དེ་བཞིན་ཚོགས་བཅར་བ་སྐུ་མགྲོན་གཞན་རྣམ་པ་དང་ཚོགས་ཞུགས་པ་བྱིངས་ལས་བྱེད་པ་སོགས་མི་མང་པོ་ཞིག་འགྲེམས་སྟོན་གཟིགས་པར་ཕེབས་འདུག་ད་ཐེངས་འགྲེམས་སྟོན་གྱི་བརྗོད་གཞི་ཁག་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་རྣམ་དང་། འཕགས་བོད་གཉིས་བར་གྱི་གནའ་དེང་འབྲེལ་བའི་སྐོར་བཅས་ཡིན་པ་རེད། ཕྱི་དྲིལ་ལས་བྱེད་པ་ཚོས་ཕྱི་དྲིལ་ལས་ཁུངས་ཀྱིས་པར་སྐྲུན་ཞུས་པའི་དབྱིན་ཡིག་གསར་ཤོག་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་དཔེ་དེབ་སོགས་འགྲེམས་སྤེལ་ཡང་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་སྤྱི་ཁྱབ་ཡིག་ཚང་གི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་ཚེས་པ་20་ནས་22་བར་ཉིན་གྲངས་གསུམ་གྱི་རིང་ལ། གཞི་རིམ་བར་མའི་ཨང་རྩིས་ཀློག་དེབ་ལ་བསྐྱར་ཞིབ་དང་གཏན་འབེབས་ཀྱི་ཚོགས་འདུ་སྐོང་ཚོགས་གནང་འདུག་ཚོགས་འདུ་ཉིན་གསུམ་གྱི་རིང་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་འོག་གཏན་ལ་ཕབ་པའི་གཞི་རིམ་བར་མའི་ཨང་རྩིས་བསླབ་གཞིའི་རྩ་འཛིན་གྱི་འབྲུ་དོན་ལྟར། ཨང་རྩིས་ཀློག་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཀྱིས། འཛིན་གྲྭ་དྲུག་པའི་ཨང་རྩིས་ཀློག་དེབ་ལ་བསྐྱར་ཞིབ་དང་གཏན་འབེབས་གནང་འཆར་ཡོད་འདུག་ཐེངས་འདིའི་ཚོགས་འདུའི་ནང་ཤེས་ཡོན་ལྷན་ཚོགས་སྤྱི་ཁྱབ་ཡིག་ཚང་གི་འབྲེལ་ཡོད་འགན་འཁུར་བ་རྣམ་པ་དང་། ཤེས་རིག་ལས་ཁུངས་ནས་བསྐོ་གཞག་གནང་བའི་བོད་ཁྱིམ་དང་དབུས་བོད་སློབ་འཛིན་ཚོགས་བཅས་ཀྱི་བསྐྱར་ཞིབ་ཚོགས་མི་རྣམ་པ། ཨང་རྩིས་ཀློག་དེབ་རྩོམ་སྒྲིག་པ་བཅས་མཉམ་ཞུགས་གནང་འདུག་འདི་ལོའི་ལོ་མཇུག་ཏུ་གཞི་རིམ་འོག་མའི་འཛིན་གྲྭ་ལྔ་པ་དང་དྲུག་པའི་ཨང་རྩིས་ཀློག་དེབ་པར་སྐྲུན་གནང་འཆར་ཡང་ཡོད་འདུག་ད་རིང་གི་གསར་འགྱུར་ལས་རིམ་ད་མཚམས་འཇོག་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་ཚེག་ཨེ་ཤི་ཡ། ཤི་ཙང་ཀྲི་ཡེ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་ཚང་ངེས་ཀྱི་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་ལྔ་པའི་ཚེས་22་དང་སྤྱི་ཟླ་བདུན་པའི་ཚེས་26་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་ནམ་གྲུ། འབྱུང་འཕྲོད་མེ་ཆུ། འབྱུང་འཕྲོད་ངན་པའི་ག་ཆའི་ལོ་ཟླའི་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་པ། ལྷ་ཁང་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། སྐུ་གཟུགས་རྟེན་གསར་བཞེངས་བྱེད་པ། སྨན་སྦྱོར་བྱེད་པ། སྐྱེ་ཤིང་མེ་ཏོག་འཛུགས་པ། ཞིང་ལས་ས་བོན་འདེབས་པ། སོན་གོས་དང་བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་ངན་པ་ཡིན་པས་གནང་རྒྱུ་མེད། ལྷག་པར་དུ་ཚོང་གི་གནམ་སྒོས་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་དང་། ཚོང་ལས་ཀྱི་རིགས་ཐམས་ཅད་གསར་དུ་འགོ་འཛུགས་བྱེད་རྒྱུར་ངན་པས་གནང་རྒྱུ་མེད་པའི་དགོངས་འཇགས་ཡོང་བ་ཞུ། ཡིན་ན་ཡང་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་ན་འགྲིག་གི་ཡོད། བོད་ཟླ་ལྔ་པའི་ཚེས་23་དང་སྤྱི་ཟླ་བདུན་པའི་ཚེས་27་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་ཐ་སྐར། འབྱུང་འཕྲོད་ཆུ་ཀླུང་། འཕྲོད་སྦྱོར་ངན་པའི་ག་ཆེན་ལས་དོན་རིགས་འགོ་འཛུགས་ངན་པ་ཡིན། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ་དང་། གློ་བ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། རྟེན་གསར་བཞེངས་བྱེད་པ། ཁ་མཆུ་འདུམ་འགྲིག་བྱེད་པ། ས་ཞིང་འདེབས་ལས་བྱེད་པ་སོགས་ངན་པ་ཡིན། ཁྱད་པར་དུ་གཟའ་ཡི་རྣམས་ཀྱིས་ཁེབས་པའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུ་དམིགས་བསལ་ངན་པས་གནང་མི་རུང་བས་གནང་རྒྱུ་མེད། གཞན་ཡང་བུ་འཛིན་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་། ཕྲུ་གུ་ ཐུང་མིའི་མིང་འདོར་བ། ཕྲུ་གུ་མ་འབྱར་ནང་ནས་ཐོག་མར་ཕྱི་ལོགས་ལ་སྒོ་འདོན་བྱེད་པ། ཕྲུ་གུ་ཐུང་མིའི་སྐྲ་ཕུད་ཕུད་པ་དང་སྐྲ་བྲེག་པ་སོགས་ཕྲུ་གུ་དང་འབྲེལ་བའི་ཐུང་མིའི་ལས་དོན་སོགས་འགོ་རྩོམ་རྒྱུ་མེད། དགོངས་འཇགས་ཡོང་བ་ཞུ། བོད་ནང་ནམ་བར་ཞག་གསུམ་ཟིན། ཐུགས་རྗེ་ཆེ།